Hello guys, ཚང་མ་ལོ་ལ་བཀྲ་ཤིས་བདེ་ལེགས། Once again, welcome back to my YouTube channel. ཨ་ནི་ད་རིང་ང་བརྙན་ཐུང་འདི་སི་ཀིན་ཀེར་སྐོར་ལ་གཏོང་ར་ཡིན། ཨ་ནི་དང་པོ་འདི་ལ་ག་རེ་བྱས་མིག་སྤུ་ཅིག་ད་རིང་གཏུབ་དགོས་བསམ་སོང་ར། ཨ་ནི་རེ་ཛར་གྱིས་གཏུབ་དགོས་བསམ་སོང་། ཨ་ནི་པར་ལར་འགྲོ་ཡ་རག་མི་འདུག་ཨ་ནི་མིག་སྤུ་ཞིག་ནང་ཕ་གིར་བྱས་ར། ཡ་ཡ། ཨ་ནི་འདི་ཡང་ང་གི་ནའི་ཀ་ནས་མངགས་ཡིན་ར། ཨ་ནི་ཡག་པོ་དཔེ་འདུག་འདི་ཡང་ཕར་ཚུར་ཊེ་རེ་ཝལ་བྱེད་ཙམ་འཁྱེར་ལས་སླ་པོ་འདུག་ཨ་ནི་འདི་ག་ང་ཚོ་བེག་འདྲ་བོ་ལ་ག་བ་ལ་བླུགས་ནས་ཤོམ་གི་འདུག་ཨ་ནི་ཆུང་ཆུང་ཡིན་ན་ཡག་པོ་འདུག་ཨ་ནི་ང་ཀ་ལར་གཉིས་རང་གཉིས་ལྷག་སོང་ར། གཅིག་གཅིག་ད་ཡུས་བྱས་ས་ཡིན། ཀ་ལར་གཅིག་གི་རིན་དང་པིང་ལྷག་ཤག་ར། དེ་རང་གཉིས་ངའི་ཕེ་ཝ་རིཊ་ཀ་ལར་རེད། ཨ་ནི་ཡ་ད་འདི་ཡང་ག་རེ་ཡག་པོ་འདུག་ལབ་ན་ཡ་བེག་ནང་ལ་བླུགས་ར། ཨ་ནི་ཡང་ཏིས་འདྲེ་ཡར་རྐུ་མ་དང་མར་རྐུ་མ་དང་དེ་ཡག་པོ་འདུག་ཨ་ནི་དེ་གཞན་པ་ཡང་ཁ་ཐུག་ཡོད་ན་ཡང་ལག་པ་དང་འཛུལ་གཏུབ་པའི་ཉེན་ཁ་འདུག་འོ་ཅིན་དེ་ཡག་པོ་འདུག་ཡ་ཡ་ད་འགོ་ཚུགས་གོ། ཨ་ནི་དང་པོ་ཉིད་ལ་ཀི་རིམ་ཅིག་བྱུག་ར། ཨ་ནི་ཀི་རིམ་དེ་སི་ཊ་ཕིལ་ག་ཅིག་རེད། ཨ་ནི་ང་ཀི་རིམ་དང་པོ་ཉིད་ལ་ཀི་རིམ་ཅིག་བྱུག་ཨ་ནི་དེ་ནས་ལ་འགོ་ཚུགས་ཡིན། ཨོ་ཨ་ནི་ད་ང་ཡུ་ཊུབ་དེ་ད་གསར་པ་འགོ་ཚུགས་ས་ཟིན་ར། ཨ་ནི་ད་ག་ནང་བཞིན་གྱི་ང་རང་གི་གཞིས་ཆགས་མི་དང་ཨ་ནི་ང་རང་གི་གྲོགས་པོ་གྲོགས་མོ་དང་ཨ་ནི་ང་རང་གི་ཨིན་སི་ཊ་གྷ་རམ་གྱི་ཕོ་ལོ་ཝར་སི་དེ་ཚོ་གིས་ང་རང་ལ་ངོ་ཤེས་པ་དེ་ཚོ་གིས་དཔེ་ཡག་པོ་རྒྱབ་སྐྱོར་གནང་གི་འདུག་ཨ་ནི་ཚང་མ་ལོ་ལ་ཐུགས་རྗེ་གནང་ལབ་ཡིན་ར། ཨ་ནི་ད་དུང་དཔེ་མུ་མཐུད་ནས་རྒྱབ་སྐྱོར་གནང་རོགས་བྱེད་ལབ་ཡིན། འོ་ཚང་མ་ལོ་ལ་ཐུགས་རྗེ་གནང་། ཨ་ནི་དང་པོ་འདི་ལ་ཕར་སི་ཊི་སི་ཊེབ་དེ་ངས་ཅིག་ག་རེ་ལབ་ན་སི་ནེལ་ག་ཅིག་དེ་པྲོ་ཌག་དེ་རེད། དེ་ཡག་པོ་དཔེ་ཡོད་རེད། ཝའི་རལ་འགྲོ་བསྡད་ཡོད་ར། ཨ་ནི་དེ་སྔོན་ལ་ཝའི་རལ་འགྲོ་ཚར་གྱི་ཡོད་རེད། ཨ་ནི་ད་ལྟ་བའི་སི་ཊིལ་ཝའི་རལ་འགྲོ་བསྡད་ཡོད་རེད། དེ་པྲོ་ཌག་དེ་ཡོད་ཡག་པོ་འདུག་ལབ་ཀྱི་འདུག་ར་མི། ཨ་ནི་ང་རང་བའི་ཆུན་ལྟ་ཡིན་ཡག་པོ་དཔེ་མི་སྲིད་པའི་ཡག་པོ་འདུག་དེ་པིམ་པལ་སི་འདྲ་བོ་དང་ཨེག་ནི་འདྲ་བོ་སླེབས་བཅུག་མི་འདུག་ར་ཞེ་དྲག་ཨ་ནི་གདོང་པ་ལ་ཡག་པོ་འདུག་ཨ་ནི་ཀམ་ཕོར་ཊེ་བལ་དཔེ་ཀམ་ཕོར་ཊེ་བལ་འདུག་ཨིན་འདྲའི་ཞེད་སྣང་སོགས་ལྗིད་ཁོག་འགྲོ་འདྲ་མི་འདུག་ཡ། གདོང་པ་ལ་ཡག་པོ་འདུག་ཨ་ནི་གཉིས་པ་དེ་ལ་ང་ག་རེ་བྱེད་ཀྱི་ཡོད་ལབ་ན་ཨོར་ཌི་ནེ་རི་ག་ཅིག་སི་རམ་བྱེད་ཀྱི་ཡོད། ཨ་ནི་དེ་དཔེ་ཡག་པོ་རེད། ང་ཌེ་ལི་ཡུས་བྱེད་ཀྱི་ཡོད་ར་དེ། ཨ་ནི་ངེད་ཀྱི་སི་ཀིན་ཀེར་ནང་ལོགས་ལ་ཡང་ངེད་ཀྱི་ཨིན་འདྲའི་པར་མ་ནེན་ཊི་འདི་འདྲའི་ཚང་མ་དེ་ཚོ་པར་མ་ནེན་ཊི་བེད་སྤྱོད་གཏོང་གི་ཡོད་མ་རེད། ང་མང་ཆེ་བརྗེ་པོ་རྒྱག་དགའ་པོ་ཡོད་ར། བརྗེ་པོ་རྒྱག་རྒྱག་བསྡད་ཀྱི་ཡོད། ཡིན་ནའི་ང་སི་ནེལ་མིལཀ་སེན་སི་ལབ་ཀྱི་ར། འོ་དེ་མང་པོ་བྱུག་གི་ཡོད་ར། འོ་དེ་ང་བོ་ཊལ་གསུམ་ཙམ་བྱུགས་ཡིན། ཨ་ནི་རྫོགས་སོང་། ཨ་ནི་ད་འོ་དེ་དཔེ་ཡག་པོ་ད་འོ་དེ་ནང་ལོགས་ནས་ཡ། ཨ་ནི་ནེག་སི་ང་མོའི་སི་ཅུ་རའི་ཛར་ཅིག་བྱུག་ར། ད་མོའི་སི་ཅུ་རའི་ཛར་འདི་ད་ང་ཡ་མཚམས་མཚམས་མ་བྱུག་མེད། དེ་ཡ་དེ་ཏིས་གདོང་པ་ཤ་ནག་པོ་རུ་བཟོས་འདུག་ར། ཨ་ནི་ཏིས་མ་ཤི་ལིང་མེད། ཨ་ནི་ཏིས་ལེན་ཨ་འདི་བྱུག་ཨ་ཞེ་དྲག་ད་བྱུག་འདི་འདི་མང་པོ་བྱུག་ར། གདོང་པ་ཏིས་ནག་པོ་འགྲོ་ཚོར་བ་སླེབས་འདུག་ཡང་མི་ཁ་ཤས་ཡང་ཡག་པོ་འདུག་ལབ་འདུག་ར། དཔེར་ན་བྱས་ན་མེག་ཨབ་ལ་ཡག་པོ་ཡོད་ས་རེད། ཨ་ནི་འདི་ད་ཡ་འདི་ཀོ་རི་ཡན་པོ་ཊལ་ད་ལྟ་གསར་པ་སླེབས་རེད། འདི་ཡ་འདི་རའུན་ཌི་ལེབ་ག་ཅིག་རེད། འདི་ད་ཀོ་རི་ཡ་ལ་འདི་ཨེ་ཝར་ཌི་ར་ལ་ཟེར་ཡ་འདི་ཡག་པོ་དཔེ་ཡོད་རེད་ལ་ཟེར་ན་ང་ད་ཡོད་ནའོ་འགྲོ་འདི་ཡ། ཨ་ནི་འདི་ད་ང་ད་བར་དུ་སན་སི་ཀི་རིམ་ནང་ལོགས་ལ་བེསི་ཨེན་བེསི་བེསི་རེད་ཤག་ཡ། ཨ་ནི་འདི་ཡོད་ཡག་པོ་འདུག་ཁྱེད་རང་ཚོས་ཊ་རའི་བྱས་ན་འགྲིག་གི་རེད། གདོང་པ་ལ་ཨེ་འདི་ཝའིཊ་ཀཱསི་ཊི་འདྲ་བོ་འདིང་མི་འདུག་ཨ་ནི་གདོང་པ་ཞེ་དྲག་འདི་ཉི་མ་གི་ལ་ཚིག་ན་ཡ་འདི་གི་ཀ་བར་ཡག་པོ་བྱེད་ཀྱི་འདུག་ཨ་ནི་ཡ་འདི་སན་སི་ཀི་རིམ་འདི་ཞོགས་ཀས་བྱུག་གི་ར། ཨ་ནི་ཉི་མ་གཉིས་ཀ་གློ་དཔེ་ཡག་པོ་སྤྲད་ཀྱི་འདུག་ང་ད་ཡོད་ནའོ་འགྲོ་སོང་། ད་སན་སི་ཀི་རིམ་འདི་ད་ལོས་ཧོར་མེད། ཨ་ནི་སེ་ཀེན་ཌི་འདི་ལ་ང་ལིབ་བམ་ཅིག་བྱུག་ཡིན་ར། Even if you're gone, I will remember. ཨ་ནི་འདི་ནས་ད་ང་ཀེ་བིའུ་ཊི་ག་ཅིག་ལིབ་སི་ཊིག་བྱུག་ཡིན་ར། ཨ་ནི་འདི་ད་ང་རི་བིའུ་སྤྲད་ན་ད་ང་འདི་ཞུ་ཡག་པོ་འགྲོ་མི་འདུག་ང་ལ་ཡ། འདི་ལོང་ལཱསི་ཊིང་མི་འདུག་ཁ་ལ་བདེ་པོ་འདུག་ནས་ལོང་ལཱསི་ཊིང་མི་འདུག་ཅིག་ང་འདི་ན་འདི་མི་འདུག་ཡ་ཡ། ཨ་ནི་ད་ལྟ་ང་སྐྲ་སྐམ་བྱས་ད་ང་ཕའི་ནལ་ལུག་ཅིག་ནི་ང་འདི་ཚང་མ་ལ་སྟོན་གནང་གི་ཡིན། ཡ་ཡ། འདི་ང་ཕའི་ནལ་ལུག་རེད། ཚང་མ་ལ་ thank you so much. ངས་ཅིག་སི་ཀིན་ཀེར་ལྟ་ཞིག་འདུག་ཨ་ནི་བི་ཌིའོ་བཟོས་མ་རེད། མུ་མཐུད་ལྟ་རོགས་གྱིས། H&M སོང་ཛ་ར་དང་ཁ་ར་ཤ་བ་ན་ཡ་དེ་ཚོ་ཏིས་ཐར་གི་དང་། འོ་དེ་ནས་ཅ་ལག་ཁ་ཤས་ཤིག་ང་ཡོད་ར། ཨ་ནི་འོ་དེ་ཁ་སང་འབྱོར་སོང་ཡ། ཨ་ནི་འོ་དེ་མཉམ་དུ་ཨན་བོག་སིང་ཅིག་བྱེད་བསམ་སོང་། ཡིན་ན་ང་ཚང་མ་ཁ་ཕྱེ་ཚར་ཡོད་ར། ཡིན་ནའི་ཁྱེད་ཚོ་ལ་སྟོན་འོང་བསམ་སོང་ཡ། ག་རེ་ག་རེ་ང་ཡིན་པ། འདི་ཚང་མ་ཞུ་ཟུར་གཅིག་བཞག་ར། ཁ་ཤས་སེ་ར་ཚང་མ་ཟུར་གཅིག་བཞག་བཞག་ཡིན་པ་ཡིན་ཡ། ཨ་ནི་འདི་ཟུར་ཚང་མ་སའིཌ་གཅིག་བཞག་མ་ཡིན་ནི་ཁ་ཤས་དེ་འོ་ད། འོ་དེ་གི། དང་པོ་དེ་ལ་ཤ་བ་ན་དེ་འོ་ར། ཤ་བ་ན་ཡ། ཤ་བ་ན། ཤ་བ་ན་ལ་ཁ་ལ་ག་དེ་ཤ་བ་ན་ཡིན་གྱི་རེད་པས་ཅི། ཨར་གྷ་ནིག་ག་ཅིག་རེད་ཡིན་ད་ཡ། འདི་ནི་ང་ག་རེ་ང་ཡིན་ལབ་ན། ཊི་ཤར་ཊི་འདི་ང་ཡིན་ར། དེང་སང་དར་གོ་རེད་དེ་ཡ། དེང་སང་དར་གོ་ལ་བུ་མང་ཆེ་ང་གོན་རྒྱུ་འགྲོ་མཐོང་སོང་། སྙིང་རྗེ་མོ་མཐོང་སོང་ཡ། ང་རང་པིང་གོན་རྒྱུ་འགྲོ་སོང་ར། ཨ་ནི་ངོ་ཤེས་ང་ཡིན་པ་དེ་ཊི་ཤར་ཊི་དེ་སྙིང་རྗེ་མོ་འདུག་ཨ་ནི་འདི་གོན་གི་ར་གཟུགས་པོ་དེ་སྐམ་པོ་འགྲོ་མཐོང་གི་འདུག་ར། སྙིང་རྗེ་མོ་འདུག་སྣང་བ་འགྲོ་སོང་ར། ཨ་ནི་ང་ཉོ་ཤེས་ཡིན། འདི་ཅིག་ཉོས་ཡིན། འདི་ཅིག་གོང་ཚད་ལབ་ན་གོང་ཚད་འདི་ཧང་སང་འགྲོ་དོ་གོང་ཆེན་མི་འདུག་ར། སྒོར་མོ་དེ་རེད་ཤག་ ཚང་མ་ཡར་མར་ཤི་པིང་ཅར་ཚང་མ་བསྡོམས་ནས་ཡ་སྒོར་མོ་900་900་ག་ཚོད་ཅིག་རེད་ཤག 980་འགྲོ་ཡིན་གྱི་རེད། ཨ་ནི་ང་གཞན་པ་ཡང་ཛ་ར་ནས་གོས་ཐུང་ཅིག་མངགས་ཡིན་ར། གོས་ཐུང་ཅིག་མངགས་ཡིན་ར། གོས་ཐུང་སུ་ལ་རེད་ན་ང་རང་ཁྱོ་ག་ལ་མངགས་ཡིན་གོས་ཐུང་འདི་ཡ། ཨ་ནི་གོས་ཐུང་དཔེ་སྙིང་རྗེ་མོ་རེད་དེ། གོས་ཐུང་འདི་རེད། འདི་རེད། གོས་ཐུང་ཀ་ལར་ཡོད་ཞིམ་མདོག་ཁ་པོ་རེད་ནས་འདི་ནང་ལ་ཁོང་ཚོ་བི་ཌིའོ་ནང་ལ་ད་ལྟ་འདི་འདྲའི་ཡག་པོ་མཐོང་མི་འདུག་རེད་ནས་དངོས་སུ་ལྟ་ན་ཡ་ཀ་ལར་ཡོད་སྙིང་རྗེ་མོ་འདུག་ཀ་ལར་ཡོད་ནའོ་འགྲོ་གི་རིན་ཡ་ཏིས་ཅི་ཀ་ལར་ཨིན་ཇི་ཀ་ལར་འགྲོ་རེད་ཤག་ཨ་ནི་ཞིམ་མདོག་ཁ་པོ་འདུག་ར། འདི་ག་ཅི་གོང་ཚད་ལབ་ན་ཡ་སྒོར་མོ་འདི་རེད། སྒོར་མོ་5990་རེད་ཤག་ར། ཨ་ནི་ང་ལ་སྒོར་མོ་2700་འདུག་ར་ཟེར་ཡ། ཨ་ནི་སྙིང་རྗེ་མོ་འདུག་ཡང་ད་ངའི་ཁྱོ་ག་གི་ཡ་ང་ཡི་ཅོའི་སི་ཞེ་དྲག་ཞེ་དྲག་ཞེ་དྲག་གོང་མ་རེད་ཡ། ཁོ་རང་ཅོའི་སི་ཡག་ཁྲལ་ར། ཨ་ནི་ང་ཚོ་ཅོའི་སི་གོང་མ་རེད། ཨ་ནི་ཡིན་ནའི་ཁོ་རང་ཁ་ལར་ད་ཁོ་རང་མ་གོན་ན་ང་རང་གོན་ཤེས་ཡིན། འདི་བུ་མོ་གོན་ན་སྙིང་རྗེ་མོ་མཐོང་གི་འདུག་ཡ། ཨ་ནི་འདི་སྙིང་རྗེ་མོ་འདུག་འདི་བྱས་ནས་ར། ཨ་ནི་འདི་ནེག་སི་ལ། འདི་ནས་ལ་ཡང་ང་རང་ཇིན་སི་ཇེ་ཀེ་ཊི་ཅིག་ཉོས་ཡིན། ཡིན་ད་ང་ལ་ཡང་སྒང་ལ་གྱོན་མང་པོ་ད་ཡོད། ཡིན་ནའི་ཇིན་སི་མེད་ང་ལ་ཡང་། སྒང་ལ་གྱོན་ལ་ན་དཔེར་ན་བྷ་ལེ་ཛར་འདྲ་བོ་ད་མང་པོ་ཡོད་ར། བྷ་ལེ་ཛར་དང་ཨ་ནི་ཡང་ཇེ་ཀེ་ཊི་དང་འདྲ་ཡོད་ར། ཨ་ནི་ནས་ང་ལ་ཇིན་སི་ཇེ་ཀེ་ཊི་ཅིག་དགོས་འདུག་སྔོན་མ་ཇིན་སི་ཅིག་གྱོན་འདོད་ར། ཨ་ནི་ནས་ང་འདི་ཀ་ལར་ཞེ་དྲག་ནའོ་འགྲོ་རག་མི་འདུག་ར། ཨ་ནི་ཁ་སང་ང་འདི་ཨོན་ལའིན་མཐོང་དུས་ཙམ་ལ་ནི་ཀ་ལར་འདི་ཡ་ཏིས་ཅིག་ཞིམ་མདོག་ཁ་པོ་བྱས། ཀ་ལར་ཏིས་ཌར་ཊི་འདྲ་བོ་རེད་ད། ཌར་ཊི་ཇིན་སི་ལ་ཡི་ད་འོ་དེ་འདྲ་བོ་རེད། ཀ་ལར་ཏིས་ཨེ་འདྲ་འདྲ་བོ་འདུག་ཌི་ཛའིན་ཨེ་འདྲ་འདྲ་བོ་ཡ། ཌི་ཛའིན་ཨེ་འདྲ་ཁ་ལ་རས་པ་རས་པ་འདྲ་བོ་ཡ། འོ་འདྲ་རེད་ཤག་ང་འདི་ནའོ་འགྲོ་སི་ཌེ་མེ་ཇི་འདྲ་བོ་ཡ། འདི་ག་ཅི་བ་ལ་གྱོན་སོང་། འདི་ག་ཅི་གཅིག་པ་གཅིག་རྐྱང་ང་ལ་ཇིན་སི་ཡོད་ར། ཀ་ལར་ད་ག་རང་གཅིག་པ་གཅིག་རྐྱང་རེད་ཤག་ཨ་ནི་ཁོ་རང་གཉིས་མཉམ་དུ་གྱོན་ན་མེ་ཅིང་ཡོད་རེད་བསམ་གྱི་འདུག་བྱས་ཙང་འདི་ཉོས་ཡིན། འདི་ང་ལ་སྒོར་མོ་ཨ་ནི་བྱས་ན་འདི་2000་རེད་ཤག་འདི་གོང་ཧང་སང་ཆེན་པོ་མི་འདུག་སྒོར་མོ་2000་རེད་ཤག་ར། ཨ་ནི་ང་ལ་ཡིན་ནའི་སྒོར་མོ་1200་ལ་རག་སོང་། ཨ་ནི་ང་ཡོད་གོ་ཆ་ང་ག་མིག་བཙུམ་ཉོས་ཤེས་པ། འདི་ཅིག་བྱས་ར། ནེག་སི། ཨ་ནི་ང་འདི་ཞིག་ཉོས་ཡིན་སི་ཊར། འདི་དེ་ན་འདི་ད་ད་ར་ད་དར་ས་ར། འདི་ངས་ན་དར་ས་ད་ཡིན་ནའི་ཡོ། ཨ་ནི་ང་ཡིན་ནའི་འདི་སླེབས་ཆ་ལ་ཡི་ཅ། ཨ་ནི་ང་འདི་ཉོས་ཤེས། ང་ནའོ་པེ་ཏྲོ་སི་ཨ་ནི་ང་ཉོས་ཤེས། ཨ་ནི་འདི་ང་ཅི་ཡོ་སི་ལིབ་ཡ་ཨེ་འདྲ་རིང་པོ་འདུག་ཡོ། སི་ལིབ་འདི་རིང་པོ་འདུག་ཨ་ནི་ཨེ་ནི་ཁྱོད་ཙམ་འདི་ལ་ཤེབ་འདི་ཧ་འདི་ཌི་ཛའིན་ཨེ་འདྲ་རེད་ཤག་སྙིང་རྗེ་མོ་འདུག་ཀ་ལར་ཡིན་ཅི་སྙིང་རྗེ་མོ་འདུག་ཨེ་འདྲ་རེད་ཤག་དེ། ཨ་ནི་ཨོ་ལེ་དེ་གོང་ཚད་ལ་བ་ར། གོང་ཆེ་ལ་གི་ཧར་དེ་100། སྒོར་མོ་4290་རེད་ཤག་ཡ། ཡིན་ནའི་ང་ལ་ཡ་70%་ཌི་སི་ཀའུན་ཊི་འགྲོ་ཡིན་གྱི་རེད་ད། སྒོར་མོ་ཡ་འདི་ལ་རག་སྒོར་མོ་950་ལ་རག་ད། ཨ་ནི་ཉོས་ཤེས་ང་། ནེག་སི་ག་རེ་ཉོས་ན། གོས་ཐུང་ཞིག་ཉོས་ཡིན། གོས་ཐུང་ནི་འདི་འདུག་གོས་ཐུང་ཡག་པོ་དཔེ་འདུག་ཨ་ནི་གོས་ཐུང་འདི་བདེ་པོ་དཔེ་འདུག་ར། ཨ་ནི་འདི་ད་ང་གྱོན་ས་ཡིན། ང་སླེབས་པ་ཅིག་དང་ལམ་སང་ཁ་པའི་གྱོན་ཡིན་པ། ཁ་ཅིག་ན་གོས་ཐུང་ནག་པོ་འགྲོ་ད་རེ་གུ་ལར་ཡུ་སི་འགྲོ་རེད་ད་ཡག་པོ་ད། འོ་ཞི་ནི། ཨ་ནི་འདི་ཞི་ནི་ཧམ་པ་ས་སོ་ཨ་ནི།